ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་ཨ་ཅག་མཉམ་དུ་ཨ་མ་ཐ་ཀ་ལི་ལ་ཁ་ལག་ཟ་ག་སླེབས་ཡིན་པ། ཨ་ནི་ལོ་གཅིག་མཇུག་ལ་སླེབས་ཀྱི་ཡོད། ང་ད་ཡོད་སྒུག་བསྡད་ཡོད། ད་ཝའི་ཝའི་དེ་ཡོད་དྲན་སོང་། ད་ཝའི་ཝའི་སུ་ཛུ་ཀི་ལ་ཡིན་དུས་ད་འོ་དེ་ཡོད་ཞུ་གི་འདུག་ཡ་དེ་བ་ཅིག་ཨ་ནི་དེ། ཨ་ཅག་ནི་སྐད་ཆ་བཤད་བསྡད་འདུག་ད་ལྟ། ཨ་ནི་དེ་ཁ་ལག་ཟ་ས་ནས་ངའི་གྲོགས་མོ་བ་ཅིག་ཞི་མི་ཅིག་ཡོད་ར། འོ་དེ་ཉེ་བ་ཆགས་འདུག་ར། ཨ་ནི་འོ་དེ་ཞི་མི་ཅིག་ཡོད་ར། འོ་དེ་ཉི་མ་ཁ་ཤས་རིང་ག་བརླག་ར་ད་ར། ཉི་བརླག་ར་ཁྱི་གིས་སོ་རྒྱག་འདུག་ལ་ཞི་མི་ལ་ཡ། ཨ་ནི་སྨན་ཁང་སྟོན་ག་འགྲོ་ཡ་ཡིན། ཨ་ནི་ཡ་ཡ་སྟོན་གི་སྟོན་གི་བྱེད་དགོ། ཨ་མ་ཡ། ངའི་བི་ཝར་སི་དེ་ཚོ་གི་ཡ། དེ་ཚོ་ཟ་མྱོང་ཡོད་ཀྱི་རེད། མང་ཆེ་བ་ཟ་མྱོང་ཡོད་རེད་དེ་ད། ཡ། ཁ་ཆུ་སྟོན་བཅུག་ལབ་ཡ་ཁྱེད་ཚོ་ལ། ཞིམ་དྲན་ཨེ་འདི་ཞིམ་པོ་གཅིག་ལའོ་ར། ཁྱེད་ཚོ་དེ་ཌེ་ལི་སླེབས་ཀྱི་ཡོད་ན་ད་ཌེ་ལི་ལ་ཚང་མ་ད་ཨོ་པན་རེད། མང་ཆེ་བ་ཧ་གོ་གི་ཡོད་ར། ང་ལས་ཡོད་ལེ་ཊི་ཆེ་རེད་ཀྱི་ར། དེ་ལས་ཨོ་པན་ཆེ་ཧ་གོ་ཚར་ཡིན་ར་མི་མང་ཆེ་བ། ཌེ་ལི་ལ་ད་ཁོ་རང་ཨོ་པན་རེད། ད་མེ་ཊོ་ཚང་མ་སྒོ་ཕྱེ་ཚར་དོ། ང་ལེ་ཊི་གི་ཚང་མ་ལ་ཚར་ཡིན་གྱི་ད་ཡུ་ཊུབ་པ་ཚང་མ་གི་བེད་ཁོ་རང་སྒོ་ཕྱེ་ཚར་རེད། ཁྱེད་ཚོ་ད་ཞེད་དགོས་མ་རེད། དེ་ལ་ཚང་མ་ཨོ་པན་རེད་ཡ། རུམ་མ་ར་དཀའ་ངལ་མེད་རེད། ནི་འགྲོ་ཡ་ལ་མེ་ཊོ་མ་ཆེ་བ་དཀའ་ངལ་མེད་རེད། ཚང་མ་ཨོ་ཊོ་མ་ཆེ་བ་དཀའ་ངལ་ཡོད་མ་རེད། ཚང་མ་ཆེ་རེད། ད་ནོར་མལ་ལའིཕ་ཆགས་ཚར་ད་དེ་ལ་ཡོད། ཨ་ནི་འདི་ལབ་བསམ་སོང་། ཨ་མ་ཐ་ཀ་ལི་ཡོད། སྔོན་མ་ཡིན་ན་ཨ་མ་ཐ་ཀ་ལི་ཡོད། ཕ་གི་ལ་ཡོད། རྒྱབ་ལོགས་ནས་འགྲོ་མཁན་ཡོད། འོ་དེ་དོ་མེད་པ་བཟོས་འདུག་ད་ར། ཨ་མ་རབ་གསལ་ལ་སྤོས་ཤག་ཨ་ནི་འོ་དེ་ལབ་བསམ་སོང་། ཧ་མ་གོ་ན་ང་ཚོ་བས་ཧ་གོ་མ་སོང་། ཨ་ནི་ཨ་མ་ཐ་ཀ་ལི་འགྲོ་ར། ཨ་མ་ཐ་ཀ་ལི་སྒོ་བན་བྱས་ཚར་འདུག་ཨ་མ་རབ་གསལ་ལ་སྤོས་ཚར་འདུག་ད་ཨ་མ་ཐ་ཀ་ལི་ཡོད། ཁ་ལག་ཨེ་འདྲ་ནེ་པ་ལི་ཁ་ལག་ཟ་མཁན་འགྲོ་ན་ཡོད། ཨོ་ལགས་སོ། ལག་པ་འཁྲུད་དེ་འདུག་བྱས་ཨ་ཅེ་ནི། ལག་པ་འཁྲུད་ཡ་སྤྲད། ཡ་མི། ཨ་མ་དྲི། ཨ་ཡ་དུ་མ་སེ་ལོ་ང་ཏོང་ཊ་མ་ཊོ་དང་འོ་མ་ཉོ། ང་རང་གཉིས་འགྲོ་ཤོག་ང་མ་རེད། ཧ། ཨ་མ། དེ་གཅིག་པུ་ལས་ཀྱང་། ང་ཚོ་ཟ་ཚར་ཡིན། དེ་ད་ལྟ་ཞིམ་ཤོས་དེ་ལེས་ཁ་སྦྱོར་ད། ད་དེ་ལེས་ཁ་ལག་ཟ་ར་གྲོད་པ་བེས། ཆུ་བཏུང་བ་ཡིན་བྱས། ཨོ་ཡ་ཁ་ལོ་རེད། ཞི་མི་ཉེ་བ་རེད་ལ་སོ། འོ་དེ་ལ་སྨན་ཁང་འགྲོ་ཡ་ལ་ཉེ་མོ་འགྲོ་ཚར་འདུག་ར། ང་ཚོ་ལེ་ཊི་ཆགས་སོང་། ཤོ་པིང་འགྲོ་ཆེད། ཤོ་པིང་འགྲོ་ཆེད་ན་ཅ་ལག་འགྲོ་ཉོ་ལེ་ཊི་ཆགས་སོང་ཨེམ་ཆི་ལ་ཡ། འོ་དེ་ཆེད་ཉེ་མོ་འགྲོ་ཚར་འདུག་འོ་དེ་ཆེད་ནས་སྟོན་ཡ་རག་མ་སོང་། ཨ་ནི་དེ་དེ་རིང་ཉི་མ་གཉིས་པ་དེ་རེད། དང་པོ་ཁག་པོ་ཞིག་སྟོན་ཡ་མི་འདུག་ར། ཨ་ནི་ངའི་ཨ་ཅག་མོ་ཁ་ལོ་རེད། ཊི་ཀེ་ཊི་གཏོར་ག་སླེབས་སོང་ར། ངས་ཊི་ཀེ་ཊི་གཏོར་ཚར་ཡིན། ངས་མོ་དེ་རིང་དགོང་དག་འགྲོ་ཡ་རེད། ཨ་ནི་ངས་སྟོན་གི་སྟོན་གི་བྱེད་དགོས། ད་ནི་མོ་ཨེ་ཊི་ཨེམ་སྟོན་ག་བསྡད་སོང་། ང་སྒུག་བསྡད་ཡ་རེད། བསྟན་འཛིན་རེད། འགྲོ་དུས་ཨེམ་ཊི་ལ་དེ་ཁ་ལོ་རེད། ཊི་ཤར་དང་གོས་ཐུང་དང་ལས་བྱ་དེ་ཚོ་ཉོ་ག་འགྲོ་དུས་ལས་བྱ། ད་ཨ་ཅེ་འགྲོ་ཡ་རེད། དེ་རིང་འགྲོ་ཡ་རེད། སྐྱིད་པོ་བྱུང་སོང་། ཨ་ཡེ་སྐྱིད་པོ་བྱུང་སོང་། ཞོགས་ཀས་དགོང་དག་ཧ་གོ་ཡི་མི་འདུག་ལ་སོང་བས། ལྡི་ལི་ལ་ཨེ་འདི་རང་རེད་ལས། ངས་ད་ང་འགྲམ་ལ་བསྡད་ནས་མ་རེད་ལས། ལྡི་ལི་ལ་མི་ཚང་མ་ཨེ་འདི་རང་ཡིན་པ་མ་ཤེས། དུས་ཚོད་མགྱོགས་པོ་དཔེ་སོང་འགྲོ་ཡི་ད་ལྡི་ལི་ལ། ཨོ་ལ་ལེ། ལེ་ཉོ་གོ་ས་ཨ་ཅག་ལ་ལེ་རེད། དེ་ཊྲའི་ཞུ་ཊྲའི། ཊྲའི་རུམ་སྟོང་པ་མི་འདུག་ཡ། དེ་རིང་ཡོད་ཚང་མ་འདུག་ད་ལ་ཡིན་ད་ཅིག་ཡོད་མང་པོ་ཡོད་ཤག་ཚང་མ་ལ། ཨ་ཅག་ང་ནི་ཁ་ལག་ཟ་ག་ལེ་ཡིན། ཁ་ལག་ཟ་ག་ཨ་ནི། ཟ་ཁང་འདི་ད་ཧ་གོ་གོ་གོ་པ་རེད་ལས། ཨ་ཅག་ཨ་ནི་དེའི་ཟ་ཁང་དེ་ཡ་མོག་མོག་ཐུག་པ་ཅའོ་མིན་ཚང་མ་ཡོད། ཞིམ་པོ་ཡོད་ར། གོང་གི་ཏག་ཏག་འགྲོ་དེ་ཨ་ནི་ནོར་མལ་འགྲོ་ཟ་ག་ཡིན་ན་ང་ཚོ་ནོར་མལ་ནོར་མལ་འགྲོ། ད་ནི་ནོར་མལ་ར་ནོར་མལ་ཟ་ག་ལེན་ན་ཨེ་འདྲ་འགྲོ་ལེན་ན་འགྲིག་གོ་རེད། དེའི་ཟ་ཁང་དེ་ག་བ་ལ་ཡོད་ལབ་ན་ཨེམ་ཊི་ནས་གེ་ཊི་ཟུར་བ་དང་ནང་ལོགས་ལ་ཡོད་རེད། ལྷ་ས་ཟ་ཁང་དེ། ཨ་ནི་ང་ཚོ་ནོར་མལ་འགྲོ་ཟ་ག་ལེན་ན་མོག་མོག་འགྲོ་ནོར་མལ་འགྲོ་ཟ་ག་ལེན་ན་དེ་ལ་སླེབས་ཡོད། ཨ་ནི་ཀོ་རི་ཡན་ཁ་ལག་འགྲོ་ཟ་ག་ཡིན་ན་ད་ཕ་གི་ནས་འགྲོ་ཡར་ད་གང་ནམ་དང་ཡིན་ན་འགྲོ་ཡར་ད་འགྲོ་ཡར་ནོ། ཞིམ་པོ་ཞིམ་པོ་ཟ་ཡོད་ན་དེ་ལ་ནོར་མལ་ཁ་ལག་ཚང་མ་ཞིམ་པོ་རེད་ཡོད་པ། མས། ཨ་ནི་ཨ་ཅག་བ་ནི་ནང་ལ་འགྲོ་ཡ་ཡིན། ཨ་ཅག་པེ་ཀིང་བྱས་རེད། ཨ་ནི་ཚིག་ཡ་7་དང་ཕྱེད་ཀ་ཟིན་ནས་ཐོན་རེད་ཨ་ཅག་ར། ཨ་ནི་ཨ་ཅག་བའི་བའི་ལབ་ཡ་རེད། ཀོག་ལེ་སི་སི་པ་རའིཊ་ལབ་ཡ་ར། ཀོག་ལེ་སི། ང་ཚོ་འགྲོ་དེ། ཨ་ཅག་ཨེམ་ཊི་ཟམ་པ་ནས་འགྲོ་དེ་གྲོད་ཁོག་དེ་ཁ་ལག་ཟ་ཡིན་པ། ཨོ་རྒྱགས་སོང་། འགྲོ་དེ། ད་པན་ཇབ་བ་སི་ཏི་ལ། པན་ཇབ་བ་སི་ཏི། པན་ཇ་བི་བ་སི་ཏི། རྔན་པ་ཉོ་བ་འགྲོ་ཡིན། རྔན་པ། ཨ་ཅག་རོགས་པ་ལ་རྔན་པ་ཁྱེར་འགྲོ་ཡ་ལ་སོ། རྔན་པ་ཉོ་བ་ལེ་ཡིན། ཨ་ཅག་ང་ལེ་ཡིན་ན་ཨ་ཅག་རྔན་པ་ཉོ་བ་ལེ་རེད། ག་རེ་ཉོས་ཡིན་ད་ཞིམ་པ། ཀོན་ཕིའུ་སི་རེད་ཤག་ཨ་ཅག་ཀ་ལར་ཨེ་འདི་འདུག་ཨ་ནི་ངས་ཆུ་ལ་སྟོན་གོ་ལོ། དེ་བཟོས་ཡིན་པ་ངས་ཡག་པོ་ཅིག་བཟོས་མ་སོང་པ་ལ་ལ་ཡ། ཀ་ལར་ཨེ་འདི་ཆགས་སེར་པོ་སེར་པོ་ཆགས་གདོང་ནས་འདྲ་ཆགས་ད། ད་ང་འདི་དཀར་པོ་བཟོས་ཡོད་ད་ར། ཨ་ནི་ངས་སྟོན་གོ་ད་ལྟ་ཨེ་འདི་ད་ཨོ་མོ། One, two, three. ཨེ་འདི་ཆགས་སོང་། འདི་ནང་ལོགས་ནས་ཨེ་འདི་ད་ཡིན་པ་དེ། ཁ་ལག་མཐོང་གི་མཐོང་ཡོང་། འདི་ད་ཡིན་པ་མཐོང་གི་མཐོང་མེད་ཧ་འོང་ཀེམ་ར་ནང་ཡོད། ཀ་ལར་པར་པལ་ལའིཊ་འགྲོ་ཅིག་པིང་པིང་འགྲོ་ཅིག་ཁྱད་མཚར་པོ་ཅིག་བཏང་ཡིན། ད་ཨེ་འདི་ཆགས་སོང་། ང་ཚོ་ནང་འགྲོ་ཡ་ད་ལེ་ཊི་ཆགས་ཡི་འདུག་ད་ཨ་ཅག་འགྲོ་ཡ་རེད། ཨ་ཡ། གར་འདུག་ཨེ་ཨེན་ཧོ་ལི་ཌེ་རེད་ཤག་ད་སོང་། ཨ་ནི་ཨ་ཅག་བའི་ཅག་པ་ཆེ་ཆུ་ལ་ཐེ་ཡོང་ལ་ལ། ཕ་གི་ད་ད་སིམ་ཆ་རེད་ཤག་ཧྥ་རན་སི་ལ་སླེབས་ཀྱི་འགྲོ་འདུག་ང་ཚོ་ཧྥ་རན་སི་ལ་མེད་ད་ལོ་ལ་ཡ་ཆོག་ཨ་ནི་ཡ་ཡ་ཆུ་ལ་ཐུག་གོ་ར། བའི། ཚེ་རིང་ལས་བྱ་ཆུ་ལ་ཐུག་གོ་ལ་ནི་ར། འགྲོ་ཡིན་ད་ང་། བའི། ཨ་ཅག་སྐྱེ་ཚ་ཡིན་པ་ཨ་ནི་དེ་རོགས་པ་ལས་སོ། ཨ་ནི་འགྲོ་ཡིན་ནང་ལ་ཨ་མ་ཐག་ལི་ཟ་ག་འགྲོ་ཡིན་པ། མོ་སི་ཊོ་རི་ནང་ཐོག་ཟ་བ་དེ་ཕྱིན་ནས་ཨེམ་ཊི་ཡེ་ཤེས་ཟིན་ཡོང་དེ་སྐད་ད་ཡིན་པ་ཡིན། ཨ་ཡོ་ད་ནང་འགྲོ་ཡིན་ཐང་ཡོད་ཆེ་སི་ཡ་ཉི་མ། ཉི་མ་གསུམ་བཞི་ད་ང་ཡོད་བི་ཟི་ཆགས་ཀྱི་ཞིག་ཡོད་ད་ཤི་མ་ཤི་ཉལ་ནང་ལེའོ་ད་ཉལ་ད། ང་ཚོ་རོགས་པ་ནང་སླེབས་ཚར་ནས་མོ་ནི་དེ་གཙང་མ་བཟོས་བསྡད་འདུག་ཨ་ནི་བི་ཌིའོ་ད་ག་རང་བསམ་ཤེས་ཡིན་ཨ་ཅག་ནི་གྲོ་སོ། ཨ་ནི་བི་ཌིའོ་འདི་སྣང་བ་འཕྲོད་ན་ལའིཀ་ཁྲི་རོགས་བྱེད། ཁ་སྐམ་པོ་སྐམ་པོ་རེད་ཤག་བི་ཌིའོ་འདི་སྣང་བ་འཕྲོད་ན་ལའིཀ་ཁྲི་རོགས་བྱེད། སབ་སི་ཀ་རའིབ་བྱེད་རོགས་བྱེད། བའི་ཚེ་རིང་།